ནོར་ཝེ་བོད་ཀྱི་རླུང་འཕྲིན་ཁང་གི་ལས་རིམ་གསན་གཟིགས་གནང་མཁན་ཡོངས་ལ་འཚམས་འདྲི་ཞུ། ང་མཚམས་གཅོད་སྒྲོལ་མ་ཡིན། ཟླ་བ་འདིའི་ཕྱི་ཚེས་21་ཉིན་རྒྱལ་སྤྱིའི་ཡོ་ག་ཉིན་མོ་འཁེལ་གྱི་ཡོད་པ་རེད། དུས་ཚིགས་འདི་དང་བསྟུན་ནས་འདི་ག་རླུང་འཕྲིན་ཁང་ནས་ཟླ་བ་འདིའི་རིང་ལ་ཡ། འཕྲོད་བསྟེན་གྱི་ཤེས་བྱ་ལས་རིམ་ཐོག་ཡོ་གའམ་དབུགས་སྦྱོང་གི་དགེ་རྒན་བསམ་གྲུབ་སྒྲོལ་མ་ལགས་གདན་ཞུས་ཐོག་དབུགས་སྦྱོང་དང་འབྲེལ་བའི་ལེ་ཚན་ཁག་ཅིག་གཟིགས་འབུལ་ཞུ་གི་ཡིན། དེ་རིང་གི་ལས་རིམ་འདིའི་ཐོག་བསམ་གྲུབ་སྒྲོལ་མ་ལགས་དང་ལྷན་དུ་ཡོ་གའི་ཕན་ཡོན་དང་། ཡོ་ག་རྩེ་མྱོང་ཁྱོན་ནས་རང་མེད་པ་རྣམས་ཀྱི་ཆེད་དུ་ཡོ་ག་གང་རྩེ་དགོས་མིན་སྐོར་ལ་གླེང་མོལ་ཁག་ཅིག་ཞུ་གི་ཡིན། བསམ་གྲུབ་སྒྲོལ་མ་ལགས་ང་ཚོའི་ལས་རིམ་ཐོག་ཕེབས་པ་དེ་འཚམས་འདྲི་ཞུ། བསམ་གྲུབ་ལགས། ད་ཐོག་མ་འདི་ལ་ཁྱེད་རང་གི་ངོ་སྤྲོད་མདོར་བསྡུས་ཅིག་དང་། ཨ་ནི་ཡོ་ག་ལ་དབྱིངས་སླེབས་ཚུལ་འདྲ་བོ་ཅིག་ག་འདྲ་ཞིག་ཡིན་ན་དེ་ཞིག་སྐོར། ལགས་སོ། ཐོག་མ་འདི་ལ་ཚང་མ་ལ་བཀྲ་ཤིས་བདེ་ལེགས་ཞུ་གི་ཡིན། ཨ་ནི་དམིགས་བསལ་གྱི་དེ་འདྲའི་འཕྲོད་བསྟེན་གྱི་ཐོག་ལ་ད་དོ་སྣང་བྱས་བྱས་གོ་སྒྲིག་གནང་བ་འདི་ལ་ཚང་མ་ལ་ཐུགས་རྗེ་ཆེ་ཞུ་གི་ཡིན། ཨ་ནི་དེ་དང་མཉམ་དུ་ད་ང་རང་གི་ངོ་སྤྲོད་མདོར་བསྡུས་ཙམ་ཞུས་པ་ཡིན་ན། ད་ཆུང་དུས་ལོ་6་གི་སྐབས་སུ་རྒྱ་གར་ལ་སླེབས་པ་ཡིན། ཕ་ཡུལ་ཨ་མདོ་ནས་བྱས། ཨ་ནི་རྒྱ་གར་ལ་དུས་སློབ་སྦྱོང་གི་ཆེད་དུ་སླེབས་ཡིན། ཨ་ནི་འཛིན་རིམ་12་བར་དུ་མ་སུ་རི་བོད་ཁྱིམ་ལ་བྱས་པ་ཡིན། ཨ་ནི་12་ཀྱི་རྗེས་ལ་ད་མུ་མཐུད་ནས་མཐོ་སློབ་ལ་འགྲོ་ཐུབ་མ་རེད། གང་ཟེར་ན་འདི་བར་དུ་ལ་རྐྱེན་འདྲ་བོ་ཞིག་འཕྲད་བྱས། ཨ་ནི་12་ཀྱི་རྗེས་ལ་ད་ལོ་2་འདི་བར་དུ་ལ་ཨ་ནི་ངས་ཡོ་ག་སྦྱང་ཡས་ཀྱི་ཐོག་མ་དེ་འགོ་བཙུགས་རེད། དམིགས་བསལ་གྱི་ད་ང་ཚོའི་མཚན་ལྡན་དགེ་བློ་བཟང་དོན་ལྡན་ལགས་ཁོང་གི་བཀའ་དྲིན་གྱིས་བྱས། ཨ་ནི་ཁོང་གི་བསླབ་སྟངས་དང་ཁོང་གིས་ད་གཞན་པ་ལ་བྱམས་སེམས་བསྐྱངས་བྱས་བསླབ་ཡས་ཀྱི་སེམས་ཤུགས་ཤོར་ར་དེ་ལ་བལྟས་བྱས་ནས་ང་རང་ལ་ཁ་ལོར་ད་སེམས་ཤུགས་དང་མ་སོང་ན་འདུག་སེ་བྱས། ཨ་ནི་སྦྱང་ཡས་ཀྱི་ཐོག་མ་འགོ་བཙུགས་པ་ཡིན། ད་ད་ལྟ་བར་དུ་སྦྱངས་བྱས་ལོ་4་ཕྱིན་སོང་། སོ་སོ་སྦྱངས་གཞན་པ་ལ་ཡི་བསླབ་ལོ་4་བྱས། ཨ་ནི་ད་ད་ལྟ་འགྲོ་ཆ་བཞག་ན་ང་ད་ལྟ་པན་ཇབ་ཀྱི་མཐོ་སློབ་Lovely Professional University ད་ག་རང་ལ་ངའི་སེམས་ཁམས་རིག་པའི་སྒང་ལ་སྦྱངས་དང་སྦྱང་བཞིན་པ་ཡིན། ལགས། བསམ་གྲུབ་ལགས། ད་ཞུ་ཡས་ལ་ཨ་ནི་ཡོ་ག་རྩེ་བ་འདྲ་བྱས་ན་ཅིག་ལུས་པོ་སྤྱི་ཡོངས་ལ་ཕན་ཡོན་ག་འདྲ་ཞིག་ཡོང་གི་ཡོད་ན། ལགས། ད་དེ་ལུས་པོ་ང་ཚོ་ཕྱིའི་གཟུགས་གཅིག་པུ་མ་ཡིན་པར་ནང་གི་དབང་པོ་ལ་ཡང་ཕན་ཡོན་ཆེན་པོ་འདྲ་ཞིག་ཆགས་ཏེ། དཔེར་ན་ནང་གི་དབང་པོ་འདྲ་བཤད་པ་ཆ་བཞག་ན་དམིགས་བསལ་གྱི་ང་ཚོ་ཕོ་ནད་དང་གློ་ནད་དང་དེ་འདྲ་རིགས་ཤིག་དང་དེ་ཚོ་ལ་ཕན་ཡས་ཀྱི་ང་ཚོ་དབུགས་སྦྱོང་བྱས། ཨ་ནི་ད་ཕྱིའི་གཟུགས་ལ་ཕན་ཡས་འདྲ་ཆ་བཞག་ན་ང་ཚོ་ད་ལུས་རྩལ་མང་པོ་ཤོར་ར་དེ་བྱས། དམིགས་བསལ་གྱི་ད་རྨང་གཞི་འདྲ་ཆ་བཞག་ན་ང་ཚོ་སུརྱ་ན་མ་སྐར་བྱས། དེ་ཉི་མ་ལ་ཕྱག་འཚལ་ལོ་ལ་དེ་རིམ་པ་12་ཡོད་རེད། དེ་ད་ལོ་ཆེ་ཆུང་མ་ཡིན་པ་ཆ་ཚང་གིས་རྩེ་ཐུབ་ཡས་འདྲ་ཅིག་ཆགས་བསྡད་ཀྱི་རེད། ལགས་ལགས། ཨ་ནི་བསམ་གྲུབ་ལགས། ད་ཁྱེད་རང་གིས་གསུངས་སོང་། ད་ཡོ་ག་ལ་དབྱིངས་སླེབས་ཚུལ་དང་དེ་འདྲས། ཨ་ནི་ལུས་རྩལ་ད་གཞན་པ་དེ་འདྲས་ཡོད་རེད་བ། ཡིན་ནའི་ཁྱེད་རང་རང་ཉིད་ནས་ཡོ་ག་ག་ཅིག་བདམས་ཡིན་ན། ཨ་ནི་བཙན་བྱོལ་སྤྱི་ཚོགས་ཀྱི་ཁྲོད་ལ་ཡ་ཨ་ནི་ཡོ་ག་ལ་དོ་སྣང་ག་ཚོད་ཅིག་མཐོང་གི་འདུག། ཡ་ལགས། ད་ཐོག་མ་ངེད་ཀྱིས་ཡོ་ག་བདམས་དགོས་ཡ་གི་རྒྱུ་མཚན་དེ་ག་རེ་ཆགས་བསྡད་ཡོད་ཞུས་པ་ན། ཡོ་ག་དེ་ཆ་བཞག་ན་ང་ཚོ་ལུས་དང་སེམས་གཉིས་ཆར་མཉམ་དུ་འདྲེས་བྱས་རྩེ་ཡས་འདྲ་ཅིག་ཆགས་ཤག། དམིགས་བསལ་གྱི་ང་ཚོ་ནང་ཆོས་ནང་སྒོམ་སྒྲུབ་པ་ལ་དེ་འདྲ་གི་མང་པོ་ཞིག་ད་ནང་ཆོས་དང་འབྲེལ་བ་འདྲ་ཆ་བཞག་ན་དཔེ་ཟུང་འབྲེལ་འདྲ་ཆགས་འདུག། ཡིན་ནའི་ཁ་ཐུག་ད་ཆགས་ཀྱི་ཡོད་མ་རེད། དེ་ནས་གཅིག་དང་གཅིག་བརྟེན་བྱས་ཨ་ནི་འདི་གལ་ཆེན་པོ་འདྲ་ཞིག་མཐོང་སོང་། དེ་དང་མཉམ་དུ་ང་ཚོ་ལུས་རྩལ་སྤྱི་བཏང་གི་ལུས་རྩལ་འདྲ་ཆ་བཞག་ན་ཕྱིའི་གཟུགས་ལ་ཕན་གཅིག་པོ་འདྲ་ཅིག་ཆགས་བསྡད་རེད། ཡིན་ནའི་ད་ལྟ་ཡོ་ག་ནང་ལོགས་ལ་རིགས་མང་པོ་ཞིག་ཡོད་རེད། དབུགས་སྦྱོང་ལས་པྲ་ན་ཡམ་བྱས། ལུས་སྦྱོང་ཨ་ས་ན་ལས་དེ་འདྲ་རིགས་ཤིག་དང་དེ་གི་དངོས་གནས་ཕྱོགས་གཉིས་ཆ་ལ་ཕན་འདྲ་ཅིག་ཆགས་བསྡད་ཡོད་རེད། བྱས་ཙང་ད་ཡོ་ག་བདམས་དགོས་ཡ་དེ་བྱས། ཨ་ནི་བོད་པའི་སྤྱི་ཚོགས་ནང་ལོགས་ད་དེང་སང་ཡོ་ག་གི་ཐོག་ལ་དོ་སྣང་བྱེད་མཁན་དཔེ་མང་པོ་ཆགས་བསྡད་ཡོད། ད་ན་ནིང་ལོ་འདྲ་ཆ་བཞག་ན་ལོ་3་རིང་ང་གཉིས་ཀྱིས་མུ་མཐུད་ནས་འདུག་སེ་བསླབ་དུས་སློབ་ཕྲུག་ད་སྟོང་ཕྲག་མང་པོ་ཡོད་རེད། ང་ཚོ་སྐད་འཕྲིན་བརྒྱུད་ནས་ཡིན་པ་ནས། ད་ངེད་ཀྱི་ཡུ་ཊུབ་ནང་ཆ་ཚང་བོད་སྐད་རང་ཐོག་ནས་བསླབ་བསྡད་ཡོད། གང་ཡིན་ཟེར་ན་དབྱིན་ཇི་ཐོག་ནས་ཡིན་པ་ཆ་བཞག་ན་མང་པོ་ཞིག་ཡོད་རེད། ཡིན་ནའི་ང་ཚོ་བོད་པའི་ནང་ལོགས་ལ་དབྱིན་ཇི་སྐད་མ་ཤེས་མཁན་ཡོད་རེད། ཡོ་ག་ལ་དོ་སྣང་བྱེད་མཁན་དཔེ་མང་པོ་ཡོད་རེད། ནི་ཁོང་ཚོ་སྐད་མ་ཤེས་པའི་རྐྱེན་གྱིས་དཀའ་ངལ་འཕྲད་བསྡད་མཁན་མང་པོ་ཞིག་ཡོད་རེད། བྱས་ཙང་ངེད་ཀྱིས་འདི་ཆ་ཚང་བོད་སྐད་རང་ཐོག་ནས་བཟོས། ཨ་ནི་ཡུ་ཊུབ་དང་དེ་ཚོའི་ནང་བླུགས་བྱས། ཨ་ནི་ཚང་མ་ལ་ཁྱབ་ཡ་གི་ཐབས་ཤེས་འདྲ་ཅིག་བྱས། ཨ་ནི་མི་དེ་ཚོ་གིས་དོ་སྣང་བྱས་ཏེ་དཔེ་མང་པོ་ཆགས་འདུག། སྔོན་མ་སྦྱང་ག་སླེབས་མཁན་མང་ཆེ་ཅིག་སྐད་ཡིག་ཡག་པོ་ཤེས་ཀྱི་ཡོད་མ་རེད། དེ་ནི་ད་ང་ཚོ་བོད་སྐད་རང་ཐོག་ནས་བསླབ་དུས་ཁོ་རང་ཚོས་དབྱིངས་འདྲ་ཅིག་སླེབས། ན་ཚ་ཡིན་ཅེས་དྲག་མཁན་མང་པོ་འདྲ་ཅིག་ཡོད་རེད། ཨ་ནི་ད་ཡག་ག་ཅིག་ལ་ག་རེ་ལབ་ཡོད་ལབ་ན། ང་ཚོའི་བོད་པའི་སྤྱི་ཚོགས་ནང་ལོགས་ལ་ད་འཕྲོད་བསྟེན་གྱི་ཐོག་ལ་ཡར་རྒྱས་དཔེ་ཡག་པོ་ཞིག་འགྲོ་བསྡད་རེད། ཨ་ནི་འཕྲོད་བསྟེན་གྱི་ཐོག་ལ་དོ་སྣང་བྱེད་མཁན་མང་པོ་ཞིག་ཆགས་བསྡད་འདུག་ཅེས་ཞུ། ལགས་སོ་ལགས། ཨ་ནི་བསམ་གྲུབ་ལགས། ད་ཡོ་ག་ཁྱོན་ནས་རྩེ་མྱོང་མེད་པ་བྱས། ཨ་ནི་ཡང་ཡོ་ག་རྩེ་ཡ་ལ་དབྱིངས་ཡོད་བྱས། ད་འགོ་ཚུགས་སྟངས་མ་ཤེས་པའི་རྐྱེན་གྱིས་ད་མང་པོ་ཞིག་ད་དེ་འདྲ་ཡོང་བསྡད་འདུག། ད་དེ་ཚོ་ལ་ཡོ་ག་ཐོག་མ་དེ་ད་རྩེ་སྟངས་ག་འདྲ་འདྲ་བོ་ཞིག་ཡོད་ཟེར། རིམ་པ་འདྲ་བོ་ཞིག། ལགས་ལགས། ད་ང་རང་གི་ཉམས་མྱོང་འདྲ་བོ་ཅིག་བཤད་པ་ཆ་བཞག་ན། ད་ངས་རིམ་པས་བྱས་ནས་ངོ་སྤྲོད་བྱེད་ར། འདི་སྒང་ལ་སུརྱ་ན་མ་སྐར་ལབ་དེ་གཙོ་བོ་འདྲ་བོ་ཅིག་ཆགས་བསྡད་ཀྱི་ཡོད་རེད། རྨང་གཞི། སྤྱིར་བཏང་སུརྱ་ན་མ་སྐར་ལ་རིགས་མང་པོ་ཞིག་ཡོད་རེད། ཡོ་གའི་རིགས་དང་གཞི་བཟུང་གི་དེ་ལ་རིགས་མང་པོ་ཞིག་ཡོད་རེད། ད་ལྟ་ང་ཚོ་གི་ངོ་སྤྲོད་བྱས་དེ་ཧ་ཐ་ཡོ་ག་གི་སུརྱ་ན་མ་སྐར་བྱས། དེའི་རིམ་པ་12་བྱས། དེའི་དངོས་གནས་ཁོ་རང་མི་མང་པོ་ཅིག་གིས་ད་ཁ་ལོར་ཡོ་ག་རྩེ་མ་ཤེས་མཁན་ཅིག་ཡིན་པ་ཆ་བཞག་ནས་དེ་ལས་སླ་བོ་བྱས། ཨ་ནི་རྩེ་ཐུབ་ཡ་འདྲ་བོ་ཅིག་ཆགས་བསྡད་ཀྱི་ཡོད་རེད། ད་ངེད་ཀྱིས་ངོ་སྤྲོད་བྱས་ཏེ་སུརྱ་ན་མ་སྐར་ད་ག་རང་གལ་ཆེ་ཤོས་འདྲ་བོ་ཅིག་མཐོང་བསྡད་འདུག། ཨ་མཉམ་དུ་ང་ཚོ་རླུང་སྦྱོང་རིགས་ཤིག་དང་དེ་ཨ་ནི་ད་ཚང་མ་གིས་རྩེ་ཐུབ་ཡ་འདྲ་བོ་ཅིག་རེད་བསམ་གྱི་འདུག། ལགས་སོ་ལགས། ཨ་ནི་ད་སུརྱ་ན་མ་སི་ཀར་འདྲ་བོ་ཆ་བཞག་ན་ད་ཨ་ནི་དེ་གི་ལུས་རྩལ་དེ་གི་ཁེ་ཕན་འདྲ་བོ་ག་རེ་ཡོད་ན། ལགས་ལགས། སྤྱིར་བཏང་གི་ད་ང་ཚོ་ལུས་རྩལ་ག་འདྲ་འདྲ་བོ་ཅིག་རྩེས་པ་ཡིན་ནའི་དེ་གི་ཕན་ཡོན་བྱས་དེ་གི་ད་གཟབ་གཟབ་བྱེད་དགོས་ས་ཞོར་ར་དེ་ཚོ་དཔེ་གལ་ཆེན་པོ་འདྲ་བོ་ཆགས་བསྡད་ཡོད་ར། མ་ལབ་སྔོན་ནས། ད་བྱས་ཙང་དེ་གི་ཐོག་མ་དེ་ལ་ངས་ག་རེ་བཤད་འདོད་བྱུང་ཟེར་ལབ་ན། ཕན་ཡོན་འདི་ཆ་བཞག་ན་ང་ཚོའི་སུརྱ་ན་མ་སི་ཀར་དེ་གཟུགས་པོ་ཆ་ཚང་ལ་འཁོར་ཐུབ་ཡ་འདྲ་བོ་ཅིག་ཆགས་བསྡད་ཀྱི་རེད། བྱས་ཙང་གཟུགས་པོ་ཆ་ཚང་ལ་འགུལ་སྐྱོད་འདྲ་བོ་ཞིག་ཐེབས་འགྲོ་གི་རེད། གཉིས་པ་དེ་ལ་ང་ཚོ་གཟུགས་པོ་གི་ཁྲག་གི་རྒྱུན་འཁོར་དེ་ཡག་པོ་ཆགས་ཀྱི་རེད། Blood circulation ལབ་ལ། ཨ་ནི་གསུམ་པ་དེ་ལ་ང་ཚོ་དབུགས་ད་གཟུགས་པོ་ནང་ལ་རླུང་གཙང་མ་འཛུལ། རླུང་གཙང་མ་འཛུལ་བ་ཡིན་ན་རང་བཞིན་གྱི་རླུང་གིས་ཁྲག་གི་རྒྱུན་འཁོར་དེ་ཕར་ཚུར་འཁྱེར་འགྲོ་ཡ་དེ་བྱས། ཨ་ནི་ང་ཚོ་ཟས་མ་ཞུ་མཁན་རིགས་ཤིག་དང་དེ་ཚོ་ལ་ཡག་པོ་ཡོད་རེད། ཆབ་གསང་འགག་བསྡད་མཁན་རིགས་དེ་ཚོ་ལ་ཡང་ཕན་གྱི་རེད། མཉམ་དུ་གཟུགས་པོ་ཡང་པོ་བྱས། ཨ་ནི་ད་གཟུགས་པོ་ཤ་རྒྱགས་པ་ཡོད་མཁན་དེ་ཚོ་ལ་དེ་ཚོ་བཞུ་ཡ་ལ་ཕན་ཐོགས་རེད། ཨ་ནི་གཅིག་ད་འདི་ཚང་མ་ཁེ་ཕན་འདྲ་བོ་ཅིག་ཆགས་ཏེ། ད་ང་ཚོ་གི་ཕན་ཡོན་དེ་བཤད་ཡོད་སྐབས་སུ་མི་མང་ཆེ་ཅིག་ཕན་གྱི་རེད་ལབ་འདི་ལ་ཨུ་ཚུགས་རྒྱག་རྩིས་བསྡད་ཡོད། ད་ཡིན་ནའི་ཨུ་ཚུགས་རྒྱག་པ་ཡིན་ན་འགྲིག་མ་རེད། གང་ཟེར་ན་སོ་སོ་གཟུགས་པོ་གི་ནུས་པ་གི་ད་ཐུབ་ཀྱི་མེད་པ་ཡིན་ན་ད་ག་རང་མཚམས་བཞག་ཡ་རེད། དེ་འདྲ་མ་ཡིན་པ་ཡིན་ན་ད་རྩེ་ཡོད་སྐབས་སུ་ད་མཚམས་མཚམས་མི་དེ་ཚོ་ལ་དཀའ་ངལ་འཕྲད་ཀྱི་རེད། གཟུགས་པོ་མ་བདེ་བ་བྱུང་ཡ་ད་དེ་འདྲ་ཡོང་གི་རེད་དེ། ཡིན་ནའི་དེ་སྐབས་སུ་ལམ་སང་མཚམས་བཞག་སོ་སོ་སྐད་ཆ་དྲིས་ས་ཡོད་པ་ཡིན་ན་དེ་ཚོ་ལ་སྐད་ཆ་དྲིས་བྱེད་དགོས་ཡ་དེ་ཧ་ཅང་གལ་ཆེན་པོ་འདྲ་བོ་ཆགས་འདུག་རེད། དེ་དང་མཉམ་དུ་ཅིག་ང་ག་རེ་བཤད་འདོད་བྱུང་ཟེར་ལབ་པ་ན་འདི་གི་གཟབ་གཟབ་བྱེད་དགོས་ས་འདྲ་བོ་ཤོད་ར། ག་དུས་ནས་ཐོག་མ་གཟབ་གཟབ་བྱེད་དགོས་ས་དེ་ད་དོ་སྣང་བྱེད་གལ་ཆེན་པོ་རེད་བསམ་གི་རེད། བྱས་ཙང་དམིགས་བསལ་གྱི་མི་སྙིང་གི་ན་ཚ་ཡོད་མཁན་བྱས། ཨ་ནི་གྲོད་ཁོག་ལ་སྤུ་གུ་ཡོད་མཁན། གཤག་བཅོས་བཏང་ཚར་བྱས། དེ་ནས་རུས་ཁོག་ནད་པ་བྱས། ཨ་ནི་ང་ཚོའི་གི་སྐྱེས་པ་ནད་པ་རིགས་ཤིག་དང་དེ་ཚོ་དམིགས་བསལ་གྱི་གཟབ་གཟབ་བྱེད་དགོས་ཡ་འདྲ་བོ་ཅིག་ཆགས་བསྡད་ཀྱི་རེད། ཨ་ནི་མ་རྩེ་སྔོན་ནས་དམིགས་བསལ་གྱི་ཨེམ་ཆི་ལ་སྐད་ཆ་དྲིས་ཡ། ང་རྩེ་ན་འགྲིག་གི་རེད་མ་རེད་ལབ་ཤོག་དེ་ཚོ་དོ་སྣང་བྱེད་དགོས་ཡ་དེ་དཔེ་གལ་ཆེན་པོ་ཆགས་བསྡད་ཀྱི་རེད། ཨ་ནི་ད་བསམ་གྲུབ་ལགས། ང་ཚོའི་དེ་ལས་རིམ་གསན་གཟིགས་གནང་མཁན་ཡོངས་ལ་ཨ་ནི་སུརྱ་ན་མ་སི་ཀར་དེ་ག་འདྲས་རྩེ་དགོས་ཡོད་མེད་དེ་ཞིག་ངོ་སྤྲོད་གནང་ན། ལགས་སོ་ཡིན་ཏེ། ད་ང་ཚོ་འདི་མ་རྩེ་སྔོན་ནས་ད་ང་ཚོ་དོ་སྣང་བྱེད་དགོས་ས་ཤོད་ར། འོན་ཏེ་ག་རེ་ཆགས་བསྡད་ཀྱི་ལབ་ན་དབུགས་བཏང་ལེན་བྱེད་སྟངས་ཤོད་ད་དེ་ལ་དོ་སྣང་བྱེད་དགོས་ཡ་བྱས། ཨ་ནི་འདི་གིས་གཅིག་ག་རེ་ལ་ཕན་གྱི་རེད། ང་ཚོ་དོ་སྣང་concentration ལབ་ཀྱི་ར། དེ་ལ་ཡག་པོ་ཕན་གྱི་རེད། བྱས་ཙང་ང་ཚོ་ཡ་ག་ལབ་རེད། རྒྱབ་ལོགས་ལ་ཕར་འགྲོ་བའི་སྐབས་སུ་ག་དུས་ནས་དབུགས་ཡར་འཐེན་བྱས། གཟུགས་པོ་མར་སྒུར་སྒུར་བྱེད་པའི་སྐབས་སུ་དབུགས་མར་གློད་འགྲོ་ཆགས་བསྡད་ཀྱི་རེད། ཨ་ནི་དེ་སྐབས་སུ་སོ་སོ་བསམ་མནོ་འཁྱེར་སྟངས་ཤོད་ར། འོན་ཏེ་དཔེ་གལ་ཆེན་པོ་ཆགས་བསྡད་ཀྱི་རེད། གང་ཡིན་ཟེར་ན། དབུགས་ཡར་འཐེན་པའི་སྐབས་སུ་རླུང་གཙང་མ་ཅིག་ཡར་སླེབས་ར། དེ་སྐབས་སུ་བསམ་མནོ་ག་འདྲ་འདྲ་ཞིག་འཁྱེར་ལབ་ན། ད་ང་ཚོ་འབྱུང་བ་བཞི་གི་བཅུད་འདྲ་བོ་དང་མ་སོང་ན་འདི་གཟུགས་པོ་ནང་འཇུ་གི་ཡོད་བསམ་ཡ་བྱས། ཨ་ནི་མར་གློད་པའི་སྐབས་སུ་གཟུགས་པོ་ནང་ལོགས་ལ་ང་ཚོ་bacteria virus ད་དེ་འདྲའི་མ་དགོས་ཡ་མང་པོ་ཤོད་ར། ནད་རིགས་མང་པོ་ཤོད་ར། དེ་ཚོ་ཆ་ཚང་མར་ཐོན་གྱི་ཡོད་བསམ་ཡ་གི་དེ་འདྲའི་གི་ཀུན་སློང་བྱས། ཀུན་སློང་དེ་དཔེ་གལ་ཆེན་པོ་ཞིག་ཆགས་བསྡད་ཀྱི་རེད། ང་ཚོ་གཟུགས་པོ་ལ་ཕན་དང་མ་ཕན་ལས། ད་ཐོག་མ་གཟུགས་པོ་འཁྱེར་སྟངས་དེ་ག་འདྲ་ཞུ་བ་ན། རྐང་པ་གཉིས་ཀྱི་བར་ལ་སྟོང་པ་ཏོག་ཙམ་བཞག་ན་ཡག་པོ་རེད། གང་ཟེར་ན་མི་ཁ་ཤས་གཟུགས་པོ་མ་འཁྱོག་པ་བྱས་ལམ་སང་མར་རིལ་འགྲོ་གི་ད། དེ་བྱས། ཨ་ནི་དཔུང་པ་དེ་ཆ་ཚང་ཕར་བཤང་། ཨ་ནི་ལག་པ་ག་ལེ་ཡར་འཁྱེར་བྱས་དབུགས་ཡར་འཐེན། དབུགས་མར་གློད། རྐང་པ་གཡོན་མ་ཞུ་ར་དེ་མར་འཁྱེར། ཨ་ནི་དབུགས་ཡར་འཐེན། ག་ལེ་དབུགས་མར་གློད་བྱས་རྐང་པ་གཡས་པ་དེ་མར་འཁྱེར། ཨ་ནི་པུས་མོ་གཉིས་དེ་མར་བཙུགས། བྲང་ཁོག་ས་ལ་བཙུགས། ཨ་ནི་དབུགས་ཡར་ག་ལེ་འཐེན། རྐང་པའི་སྒང་ནས་ཡར་ལངས་བྱས་རྐུབ་ཡར་བཀྱག་དེ་ནས་རྐང་པ་གཡོན་མ་ཞུ་ར་དེ་ཡར་མདུན་ལ་འཁྱེར། ཨ་ནི་དབུགས་ཡར་འཐེན། རྐང་པ་གཡས་པ་ག་ལེ་ཡར་འཁྱེར། དབུགས་མར་གློད་བྱས། དེ་ནས་ཡར་ལངས་ཀྱི་ར། ག་ལེ་ཡར་ལངས། དབུགས་ཡར་འཐེན་བྱས། ཨ་ནི་དབུགས་མར་གློད། ག་ལེ་མདུན་ལ་མར་སྒུར་བྱས། ཨ་ནི་ཡང་བསྐྱར་ཡར་ག་ལེ་ཡར་ལངས། རྒྱབ་ལོགས་ལ་གཅིག་འཁྱེར། ལག་པ་ག་ལེ་ཚུར། འདུག་སེ། ད་ང་ཚོ་གི་འདི་ནང་ལོགས་ལ་སུརྱ་ན་མ་སི་ཀར་རིམ་པ་12་འདྲ་བོ་ཆགས་བསྡད་རེད། ད་འདི་ཐོག་མ་རྩེ་མཁན་ཡིན་པ་ཡིན་ན་ཉི་མ་གཅིག་ལ་ཐེངས་གཉིས་གསུམ་འདུག་སེ་རྩེ་ན་འགྲིག་གི་རེད། ཡིན་ནའི་རྗེས་ལ་ད་སོ་སོ་གཟུགས་པོ་གོམས་པ་ཡིན་ན་གང་མང་མང་རྩེ་བ་ཡིན་ན་ཨ་ནི་ལུས་རྩལ་གཞན་པ་མ་རྩེ་ནའི་ཁྱད་ཡོད་མ་རེད། ད་ག་རང་གི་གཟུགས་པོ་ཆ་ཚང་ལ་འཁོར་ཞིག་ཐེབས་འགྲོ་གི་རེད། འདི་གི་ཕན་ཡོན་མང་པོ་ཞིག་རེད། ཡིན་ནའི་རྩེ་ཡ་གི་དུས་ཚོད་དེ་ག་དུས་ཆགས་བསྡད་ཡོད་ལབ་ན་ཞོགས་ཀས་སྔ་པོ་ང་ཚོ་གྲོད་ཁོག་སྟོང་པ་ཞལ་ལག་མ་མཆོད་སྔོན་ནས་རྩེ་བ་རེད། ཨ་ནི་ཉི་མ་གཅིག་ལ་ཐེངས་གཉིས་རྩེ་ན་འགྲིག་གི་རེད། ཡང་ན་ཞོགས་ཀས་ཡར་ལངས་བྱས་གཅིག་རྩེ། ཨ་ནི་ཕྱི་དྲོ་ཞལ་ལག་མ་མཆོད་སྔོན་ནས། ཡིན་ནའི་ཆུ་ཚོད་དུས་ཚོད་ཤོད་ར། ད་དེ་རྩེ་བྱས་ཆུ་ཚོད་4་ཞལ་ལག་མཆོད་ཚར་བའི་རྗེས་ལ་ཆུ་ཚོད་4་སྟོང་པ་བཞག་པ་རེད། གང་ཡིན་ཟེར་ན་ཟས་བཞུ་ཡ་ལ་དེ་དུས་ཚོད་འགོར་གྱི་ར། འོ་འདི་རྐྱེན་པས། ལགས། ལགས་སེ། ཨ་ནི་བསམ་གྲུབ་ལགས། ད་ལྟ་ད་སུརྱ་ན་མ་སྐར་གྱི་ངོ་སྤྲོད་ཞིག་གནང་སོང་། ད་ཡང་མར་དེ་སྒང་ལ་ཡང་དེ་ནས་ཡང་ཅིག་ལུས་རྩལ་ལས་དང་པོ་བ་ལ་ལུས་རྩལ་ག་རེ་ག་རེ་ཡོད་ན། ལགས་སོ། ད་དེ་རྒྱུན་ལྡན་ནས་ངས་ངོ་སྤྲོད་བྱས་ཏེ་དེ་རླུང་སྦྱོང་དེ་ཆགས་བསྡད་ཡོད། ད་རླུང་སྦྱོང་དེ་འདྲ་ཆ་བཞག་ན་མི་ཚང་མ་གིས་རྩེ་ཐུབ་ཡས་འདྲ་ཅིག་ཆགས་བསྡད་ཡོད་ར། འོ་དེ་ད་རླུང་སྦྱོང་ཅིག་ངོ་སྤྲོད་བྱས་ན་ར། ད་སྤྱིར་བཏང་ང་ཚོ་རླུང་སྦྱོང་རྩེ་བའི་སྐབས་སུ་ཡིན་གཅིག་མིན་གཅིག་ང་ཚོ་སྐྱིལ་ཀྲུང་བྱས་ནས་བསྡད་དགོས་ཡ་ཁྱབ་ཀྱི་ཡོད་མ་རེད། སོ་སོ་རྐུབ་བཀྱག་སྒང་ལ་བསྡད་ན་འགྲིག་གི་རེད། ཡང་ན་ཉལ་ཁྲི་སྒང་ལ་བསྡད་ན་འགྲིག་གི་རེད། གདན་སྒང་ལ་བསྡད་ན་འགྲིག་གི་རེད། རྐང་པ་མར་གློད་བཞག་ན་ཡང་འགྲིག་གི་རེད། ཡང་ན་སོ་སོ་སྐྱེ་བ་ནད་པ་དེ་འདྲ་ཡིན་པ་ཡིན་ན་སྔས་མགོ་བཞག་ན་ཡང་འགྲིག་གི་རེད། ཡིན་གཅིག་མིན་གཅིག་ད་ཨུ་ཚུགས་རྒྱག་བྱས་བསྡད་དགོས་ཡ་ཁྱབ་ཀྱི་ཡོད་མ་རེད། ཨ་ནི་རླུང་སྦྱོང་རྩེ་བའི་སྐབས་སུ་ག་འདྲ་འདྲ་ཞིག་དགོས་རེད་ལབ་ན། ད་ངས་རྩེ་ཡས་ཀྱི་དུས་ཚོད་འདྲ་བཤད་པ་ཆ་བཞག་ན་ཞོགས་ཀས་སྔ་པོ། ཨ་ནི་དམིགས་བསལ་གྱི་ཞོགས་ཀས་སྔ་པོ་རྩེ་དགོས་ཡ་དེ་ག་རེ་ལབ་ན། ང་ཚོ་གྲོད་ཁོག་སྟོང་པ་ཞལ་ལག་མ་མཆོད་སྔོན་ནས་ར། འོ་འདི་རྩེ་ཐུབ་པ་ཡིན་ན་དཔེ་ཡག་པོ་རེད། ཨ་ནི་དེ་ང་ཚོ་གཟུགས་པོ་ལ་དྲོད་འཁོར་གྱི་རེད། གཟུགས་པོ་ནང་གི་ན་ཚ་མང་པོ་ཅིག་རིམ་པས་མེད་པ་འདྲ་ཆགས་འགྲོ་ར། ད་ངས་དང་པོ་དེ་ང་ཚོ་ད་ཨ་ནུ་ལོམ་བི་ལོམ་ལབ་ཡ་ཅིག་རེད། ཨ་ནུ་ལོམ་བི་ལོམ་དེ་ག་རེ་ལ་ཕན་གྱི་རེད་ལབ་པ་ཡིན་ན། ང་ཚོ་ཡ་མ་ན་ཚ་བྱས། ཨ་ནི་སྣ་ཁུག་ནང་ལོགས་རྨ་སྐྱེ་མཁན་བྱས། ཨ་ནི་ཡ་མ་ལ་སྤྱིར་བཏང་རིགས་བཞི་ཡོད་རེད། དེ་ཚོ་ཆ་ཚང་ལ་ཕན་འགྲོ་གི་རེད། ཨ་ནི་མའི་གྷི་རེན། ཨ་ནི་མཚན་ལ་གཉིད་མ་ཤོར་མཁན་དེ་འདྲའི་དཀའ་ངལ་འཕྲད་བསྡད་མཁན་མང་པོ་ཞིག་དེ་ཚོ་ཆ་ཚང་ལ་ཕན་གྱི་རེད། ཨ་ནི་ང་ཚོ་དབང་པོ་དཔེར་ན་ཨམ་ཅོག་ཡག་པོ་མ་གོ་མཁན་བྱས། མིག་ཡག་པོ་མ་མཐོང་མཁན་དེ་ཚོ་རིགས་བྱས། ཨ་ནི་ཤ་མདོག་ཡར་གསོ་ཡ་ལ་སོགས་པ་དེ་ཚོ་ཆ་ཚང་ལ་ཕན་གྱི་རེད་ཞེས་ཞུ། ད་འདི་རྩེ་སྟངས་དེ་ག་འདྲ་ཞུ་ན། ད་བསྡད་སྟངས་དེ་ག་འདྲ་བསྡད་ནའི་འགྲིག་རེད། ཡིན་ནའི་རྒྱབ་དེ་ཁ་ཐུག་བསྡད་དགོས་རེད། གང་ཡིན་ཟེར་ན་ང་ཚོ་རླུང་གི་རྒྱུན་འཁོར་ཞོ་ད། འོ་འདི་ཆ་ཚང་ཚང་མ་ལ་ཐེབས་ཀྱི་ཆེད་དུ་རྒྱབ་ཁ་ཐུག་བསྡད་པ་ན་ཁྲག་རྒྱུན་འཁོར་ད་རླུང་གི་ད་འགྲོ་སྟངས་ཞོ་ར། འོ་འདི་ལ་དཔེ་ཡག་པོ་ཕན་གྱི་རེད་ཞེས་ཞུ། རྒྱབ་ཁ་ཐུག་བྱས། ང་ཚོ་གི་ཐལ་མོ་དང་ཐལ་མོ་གི་འདུག་སེ་སྣ་ཁུག་གཅིག་བཀག་དེ་ནས་ཡར་དབུགས་ཡར་རིང་པོ་འཐེན། ག་ཚོད་ཡར་འཐེན་ཐུབ་འདུག་འཐེན། མཛུབ་གུ་གཉིས་འདི་གི་སྣ་ཁུག་དེ་བཀག་ག་ལེ་མར་གློད། ཡང་བསྐྱར་ཡར་འཐེན། ག་ལེ་མར་གློད། ཡང་བསྐྱར་ཡར་འཐེན། ག་ལེ་མར་གློད། ད་འོ་འདུག་སེ་ང་ཚོ་གཙོ་བོ་དོ་སྣང་སྤྲད་ཡ་ཞོ་ར། འོ་འདི་སྣ་ཁུག་ནས་དབུགས་ཡར་མར་བཏང་ལེན་བྱས་ཞོ་དེ་བྱས་རེད། སྤྱིར་བཏང་རླུང་སྦྱོང་ག་འདྲ་འདྲ་ཞིག་རྩེ་བ་ཡིན་ནའི་ང་ཚོ་གྲོད་ཁོག་སྟོང་པ་རྩེ་དགོས་རེད། ཡིན་ནའི་ད་ལྟ་འདི་འདྲ་ཆ་བཞག་ན་ཡ་ཡིན་གཅིག་མིན་གཅིག་གྲོད་ཁོག་སྟོང་པ་དགོས་མ་རེད། གང་ཡིན་ཟེར་ན་ང་ཚོ་སྣ་ཁུག་ནས་ཡར་འཐེན་གྱི་འདུག་ཆ་ཚང་། དེ་ལ་དུས་ཞལ་ལག་མཆོད་ཚར་བའི་རྗེས་ལ་རྩེ་ན་ཡང་འགྲིག་གི་རེད། ད་ག་པར་ཡིན་ནའི་ཁོར་ཡུག་གཙང་ས་ཅིག་རླུང་གཙང་ས་ཅིག་སླེབས་པ་ཡིན་ན་ག་དུས་རྩེ་བ་ཡིན་ན་ཡང་འགྲིག་གི་རེད། འདི་གིས་ད་ངས་ཕན་ཡོན་ད་གིན་ཞུས་པ་ནང་བཞིན་གྱི་ང་ཚོ་དབང་པོ་དེ་ཚོ་ལ་ཕན་གྱི་རེད། དམིགས་བསལ་གྱི་ཡ་མ་ན་ཚ་བྱས། ཨ་ནི་མགོ་ན་མཁན་བྱས། དེ་ཚོ་རིགས་ལ་དཔེ་ཡག་པོ་ཕན་གྱི་རེད་ཞེས་ཞུ། ལགས་སེ། ད་དེ་རིང་ང་ཚོ་དུས་ཚོད་རྐྱེན་པས་ལས་རིམ་དེ་མཚམས་བཞག་དགོས་ཁེལ་སོང་། བསམ་གྲུབ་ལགས་ང་ཚོ་ལས་རིམ་ཕེབས་པ་དེ་ཐུགས་རྗེ་ཆེ་ཞུ་ཡ་ཡིན། རྣམ་པ་ཚོ་ང་ཚོ་བདུན་ཕྲག་རྗེས་མའི་གི་རེས་གཟའ་ཕུར་བུའི་གི་འཕྲོད་བསྟེན་ལེ་ཚན་ནང་ལ་ཡང་བུད་མེད་དང་འབྲེལ་བའི་དབུགས་སྦྱོང་གི་ལུས་རྩལ་སྐོར་ཅིག་ཨ་ནི་བསམ་གྲུབ་སྒྲོལ་མ་ལགས་དང་ལྷན་དུ་གླེང་མོལ་ཞུ་གི་ཡིན། རྣམ་པ་ཚོས་ང་ཚོའི་ལས་རིམ་གསན་གཟིགས་གནང་གིན་ཡོད་པ་ཞུ། བཀྲ་ཤིས་བདེ་ལེགས།